ཡ་ཁ་བ་གངས་ཅན་པའི་གླེང་སྟེགས་ནང་ལ་བཞུགས་ཡོད་པའི་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལགས་དང་སྟངས་འཛིན་པ་རྣམ་པ་ཚོ་གཙོས་པའི་ཚོགས་མི་ཡོངས་ལ་སྐུ་ཁམས་བཟང་ཟེར་ཞུ་ཡ་ཡིན་ད། ད་རྒྱུན་རིང་པོ་ཅིག་རྗེས་ལ་ད་དེ་རིང་ཆབ་སྲིད་ཀྱི་བགྲོ་གླེང་གི་ཉིན་མོ་ཡིན་ས་རེད་ཕལ་ཆེར། དེ་ནི་མ་རྣམ་པ་ཚོ་གི་བཀའ་མོལ་གསུང་སྟངས་དང་། བརྗོད་གཞི་ལེན་སྟངས་དང་འཆར་གཞི་ལེན་སྟངས་ཀྱི་སྐོར་ལ་ལྟ་བ་འདྲ་བྱས་ན། ད་དེ་ནི་མ་སྐད་ཆ་མང་ཅིག་ཉན་དུས་དུས་སྒང་ལ་སྐད་ཆ་སོ་སོའི་གི་བསམ་ཚུལ་འདྲ་ཞིག་ཐོན་འདོད་འདྲ་ཅིག་ཞུ་འདོད་བྱུང་སོང་། ད་ལྟ་གོང་དེ་དགུ་ཚིགས་ཕོ་ཉ་གི་ད་ཅིག་གི་ད་ཡིན་ལུགས་ཚུལ་འདོད་ཨ་ནི་དྲང་བདེན་ཡ་རབས་སྤྱོད་བཟང་ཨ་ནི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་མཐུན་པ་འདྲ་བྱས་ནས་ཁོ་རང་ཚོས་ནི་ཅིག་བཟང་སྤྱོད་དང་ལྡན་པའི་ཐོག་ནས་ད་ལྟ་བར་དུ་ཕྱག་ལས་འདི་འདྲ་གནང་གི་ཡོད། ལྟ་བ་འདི་འདྲ་འཁྱེར་གྱི་ཡོད། ཁོ་རང་ཚོ་གི་མཐོང་སྣང་འདི་འདྲ་ཡིན། སྐད་ཆ་བཤད་སྟངས་འདི་འདྲ་ཡིན་ལབ་འདྲ་ཅིག་བཤད་བསྡད་ཤག་ད་ཇོ་རི་སྤོར་ཇོ་རྐྱང་རྐྱང་བློ་ནས་སྐད་ཆ་བཤད་ཀྱི་འདུག་ཨ། དགུ་ཚིགས་ཕོ་ཉ་ཟེར་མཁན་མི་དེ་མ་གཞི་སྤྱིར་བཏང་ནི་ནམ་རྒྱུན་ནས་ད་གདོང་པ་ལ་ལྕགས་གདོང་གོན་ནས་འགྲོ་བསྡད་མཁན་དེ་འདྲ་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན། བོད་གཞུང་ལ་ཡང་ཅིག་ཁ་མཆུ་རྒྱབ་མཁན། བོད་གཞུང་ཁྲིམས་ཐོག་ལ་སྐྱེལ་མཁན། བླ་ཆེན་རྣམ་པ་ལ་ཅིག་གི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཡོངས་རྫོགས་ལ་ཁ་བཏང་བསྡད་མཁན་ཆ་ཚང་ཁྱེད་རང་ཚོའི་གི་ཕྱོགས་གཏོགས་ནང་ལ་ཡོད་རེད་ད། མིང་འདི་ཚོ་བགྲང་མ་དགོས་བྱས། མི་རྣམ་རྟོག་ལངས་མཁན་འདི་ཚོ་གི་མིང་བགྲང་ར་ཁ་ལ་ཅིག་གི་སོ་སོ་ཁ་ཚིག་ངན་འདྲ་ཤོར་འགྲོ་གི་འདུག་རླུང་རྟ་འདྲ་ཆག་རྒྱུ་འདྲ་ཆགས་འགྲོ་གི་འདུག་རེད་བ། འཁྱོག་བཤད་ལོག་བཤད་བྱས་རེད་ད། ཁྱོད་ཚོ་གི་DNAནང་ལ་ཚུད་ཚར་འདུག་ད་རྩ་བ་ཉིད་ནས་མཚམས་འཇོག་བྱས་རེད་མི་འདུག་འདིར་མ་ཚོགས་པ་ནང་ལ་སོ་སོ་འདིར་མ་མཉམ་ཚོགས་ཡོད་དུས་ཅིག་མ་གོ་བསྡད་དུས་སྒང་ལ་ཉན་བསྡད་དུས་སྒང་ལ་ཁྱོན་ནས་སྐད་ཆ་ཁྱོན་ནས་བདེ་པོ་ཉན་ཡ་ལ་ཁྱོན་ནས་བདེ་པོ་མེད་པའི་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་ཧ་ལས་པ་རེད་ད། དགུ་ཚིགས་ཕོ་ཉ་ཟེར་མཁན་ད་དེ་ཚོ་ཁྱེད་རང་ཚོ་མང་པོ་བྱས་པ་དེ་ནི་ཡང་། ཨོ་ད་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་གི་ཁྲིམས་ཐོག་ལ་སྐྱེལ་མཁན་ནི་ཁྱོད་ཚོའི་གི་ཕྱོགས་གཏོགས་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ནི་ཁྱོད་ཚོའི་གི་ཕྱོགས་གཏོགས་རེད། ཆ་ཚང་ཅིག་བླ་ཆེན་ཁག་ལ་རིས་སུ་མ་ཆད་པའི་བླ་ཆེན་ཁག་ལ་ནི་ཅིག་གི་དགྲ་མཐོང་མཐོང་བྱས། དགེ་འདུན་པ་འདི་ཚོ་ལ་དགྲ་མཐོང་མཐོང་བྱས། ཨ་ནི་ཅིག་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོས་དྲང་བདེན་གྱི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གི་ཁོ་རང་ཚོའི་གི་བགྲོ་གླེང་དང་དགག་པ་དང་། ཨ་ནི་ཅིག་སོ་སོ་གི་གཏམ་བཤད་དང་གསུང་བཤད་འདི་ཚོ་བྱེད་དུས་ནི་ཁྱོད་ཚོ་ལ་རྣ་བར་འགྲོ་མ་རེད་བ། ཁྱོད་ཚོ་གི་སྲིད་སྐྱོང་ལ་བཙིར་གྱི་འདུག་ཡིན་གཅིག་ལ་ནི་ད་ཁྱོད་ཚོ་འཁྱོག་བཤད་ལོག་བཤད་བྱེད་མཁན་ཚང་མ་ཁྱོད་ཚོ་རེད། ད་དུང་ཚུར་ཁ་ལོག་ནས་ཉམས་པ་སླར་གསོ་གི་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་རྣམ་རྟོག་ལ་ཡང་རེད་ད། ཁྱོད་ཚོ་དྲང་དེ་ཚོ་ཆོ་རེད་ད། འཁྱོག་བཤད་ལོག་བཤད་བྱས་ཏེ་ག་ཚོད་མཚམས་བཞག་ཡིན་པས་ད་ཁྱོད་ཚོ། ངོ་འདྲ་ཚ་གི་མི་འདུག་བོད་སྐད་འདྲ་འདྲ་རྒྱག་བསྡད་ཀྱི་འདུག་བོད་པ་ཡིན་པའི་སྐད་ཆ་ནི་ཅིག་བོད་པའི་བོད་རིགས་འདྲ་ཅིག་ཡིན་པའི་སྐད་ཆ་ཡིན་ས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དུས་རྟག་ཏུ་བོད་པ་དེ་ཡ་རབས་སྤྱོད་བཟང་དང་ཅིག་ཞི་བོ་ཡིན་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ད་ཁྱོད་ཚོས་མགོ་ལོག་འདྲ་མ་སོང་ཆ་ཚང་ཅིག་ཁྱོད་ཚོ་གིས་རྫིས་རྩིས་རེད་བ། ཨོ་རྐང་པ་འདྲ་མ་སོང་ཆ་ཚང་ཅིག་ཁྱོད་ཚོ་གིས་འཐེན་ནས་འགྲོ་བསྡད་ཡོད་རེད། ད་ད་དུང་འཁྱོག་བཤད་ཅིག་ལོག་བཤད་བྱེད་ཡ་དེ་ཁྱོད་ཀྱིས་མཚམས་བཞག་མི་འདུག་ངོ་ཚ་ཡ་མི་འདུག་དཔེ་རེད་ད་ལོག་བྱེད། འཁྱོག་བཤད་ལོག་བཤད་བྱེད་མ་ཡོང་། ཁྱེད་རང་གིས་འཁྱོག་བཤད་ལོག་བཤད་ག་ཚོད་བྱེད་པ་འདྲ་བྱས་ན་འཛམ་བུ་གླིང་མི་སུ་གཅིག་གི་རྣ་བ་ལ་འགྲོ་གི་མ་རེད་ལབ་ནས་ཞུ་ཡ་ཡིན་ད་ལོ། དགུ་ཚིགས་ཕོ་ཉ། དགུ་ཚིགས་ཕོ་ཉ་དགུ་ཚིགས་ཕོ་ཉ་རང་རེད། ཁྱོད་ཚོ་ཀླད་སྟོང་འགའ་ཤས་ཤིག་འདུག་ད་ཁྱོད་ཚོ་དོན་དག་ཡང་འདི་ཧ་མ་གོ་ན་ཁྱོད་ཚོ་དྲང་འདི་ཚོ་ཞེ་པོ་ཅིག་གི་ལྐུགས་པ་ཨུ་ཚུགས་འདྲ་ཅིག་བརྒྱབ་ནས་ཅིག་བཤད་བསྡད་ཀྱི་འདུག་འདི་ཚོ་ཀླད་སྟོང་རེད་ལབ་ཡིན་ད། ཀླད་སྟོང་། སྐད་ཆ་བཤད་ཡ་ཅིག་དེ་ཁྱོད་ཚོ་བོད་ཡིག་ལ་མཁས་པ། སྙན་ངག་སུམ་རྟགས་ལ་མཁས་པ། རྒྱལ་རབས་ལོ་རྒྱུས་ལ་མཁས་པ། ཆབ་སྲིད་ལ་མཁས་པ་ཡིན་ཟེར་བཤད་ཀྱི་འདུག་དེ་ཡིན་ནའི་དོན་དག་ཡང་སྙིང་ཁྱོད་ཚོ་ཀླད་སྟོང་རེད་ཤག་ལབ་ཡིན་ད། ཀླད་སྟོང་། ཧ་གོ་བ་བྱེད། That's all ལོ། གཞན་པ་བཤད་ཡ་མེད་ཁྱོད་ཚོ་དྲང་འདི་ཚོ། ཆོ་རེད་ལགས་སམ། མ་བཤད་རང་བཤད་འགྲོ་ཞིག་ཐུག་འདུག་ད། ཡ་ཁ་བ་གངས་ཅན་པའི་གླེང་སྟེགས་ནང་ལ། སླར་ཡང་ཞིག་བཅར་ཆོག་པ་ཅིག་ད་འདི་ནས་སྐད་ཆ་ཁྱུ་གཅིག་མ་བཤད་ན་འགྲིག་མ་སོང་ད། ཐུང་ཐུང་ཅིག་བཤད་དགོས་བསམས་སོང་། ཨོ་ད་དགུ་ཚིགས་ཕོ་ཉ་ད་ཅི་ངས་སྐད་ཆ་བཤད་ཀྱི་བཤད་ཁ་པར་ཅིག་ཡོང་རྗེས་འདི་ཁ་པར་ནང་སྐད་བཤད་ནས་ད་དུས་ཚོད་ཏོག་ཙམ་འགྱངས་སོང་ཨ། ཨོ་ད་ཁྱེད་རང་ཚོ་དྲང་བདེན་ཚོ་གི་རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་མཁན་ནི་ཁྱོད་ཚོ་རེད། འཁྱོག་བཤད་ལོག་བཤད་བྱེད་མཁན་ནི་ཁྱོད་ཚོ་རེད། འདས་པའི་གི་ལོ་བཅུ་གྲངས་ཅིག་རིང་ལ། བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་གི་རྙོག་དྲ་བཟོ་མཁན་ནི་ཆ་ཚང་འགྲོ་བྱེད་ད། མི་གཅིག་གི་དོན་དག་ལ། ཨོ་དེ་འདྲ་སྤེན་པ་ཚེ་རིང་ཟེར་མཁན་མི་གཅིག་གི་དོན་དག་ལ་ཁྱེད་རང་ཚོ་གི་ད་ཕྱོགས་གཏོགས་ཡིན་ནའི་རེད། ཨོ་ཤོག་ཁག་ཡིན་ནའི་དེ་ཚོ་གི་འགྲོ་བྱས་ནས་འགྲོ་བསྡད་རེད། ཨོ་སྐྱབས་མགོན་རིན་པོ་ཆེ་ལ་སྙན་སེམས་པོ་བཟོ་མཁན་ནི་ཁྱོད་ཚོ་རེད། བཀའ་ཤག་ཁྲིམས་ལ་སྦྱར་མཁན་ནི་ཁྱོད་ཚོ་དྲང་བདེན་ཚོ་རེད། ཨོ་དེ་ནས་ད་དེང་སང་བྱེད་ཡོང་གི་འདུག་ད་སྤེན་པ་ཚེ་རིང་ལ་ཁྱེད་རང་ཚོ་གི་ཅག་ཅིག་གི་འགའ་ཤས་ཀྱིས་མིག་བཙུམ་ནས་བླུག་འགའ་ཤས་ཀྱིས་ཀྱག་ཀྱག་བྱས་ནས་བླུག་འགའ་ཤས་ཀྱིས་སྙིང་རྗེ་སྐྱེས་ནས་བླུག་ཨ་ནི་སྤེན་པ་ཚེ་རིང་གི་ཕྱོགས་གཏོགས་ད་ཅིག་ཁྱེད་དང་ཁྱོད་རང་འདྲ་བའི་དེ་ཚོ་གི་ད་འོས་བསྡུ་གི་ཐོག་ལ་ལས་ཀ་བྱེད་མཁན་མི་དེ་ཚོ་གི་འགན་འཁྱེར་ནས་ལས་ཀ་བྱེད་མཁན་མི་དེ་ཚོ་གི་རྐུ་མ་རྒྱབ་ས་ལ་རྐུ་མ་རྒྱབ། སྡིགས་ར་བསྐུལ་ས་ལ་སྡིགས་ར་བསྐུལ། ད་འདྲ་མིན་སྣ་ཚོགས་བྱས་ནས་སྤེན་པ་ཚེ་རིང་དེ་ད་ལྟ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སླེབས་བསྡད་ཡོད་རེད། ད་དེ་སླེབས་ཚར་བའི་རྗེས་ལ་ག་རེ་བྱས་སོང་ལོ་གཅིག་ནང་ལ། ད་ཚང་མས་མཐོང་བསྡད་ཡོད་རེད། ད་དུང་ཁྱོད་ཚོ་དེ་ལ་འཁྱོག་བཤད་ལོག་བཤད་བྱས་ནས་ཨ་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་གཅིག་གི་ཕྱག་ལས་ཞེ་པོ་ཅིག་གནང་གི་འདུག་ཟེར་ནས་འཁྱོག་བཤད་ལོག་བཤད་བྱས་ནས་བཤད་འགྲོ་བསྡད་མཁན་ཁྱོད་ཚོ་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱག་ལས་ག་རེ་གནང་ཡོད་རེད། རོགས་ཚོགས་ནས་ཨ་ནི་ཅིག་ཨ་ན་ཀྱོག་ཀྱོག་ཅིག་འཚོལ་ཡོང་ཡ་མི་འདུག་ཡོད་པ་དེ་བོད་མིའི་སྒྲིག་འཛུགས་ཀྱི་སྔར་བཀའ་ཤག་གོང་མ་དང་གཅིག་གི་བཀའ་བློན་གོང་མ་ཚོ་གིས་གནང་བཞག་རྒྱུ་ཆ་ཚང་གཅིག་གི་མང་ཆེ་བ་ཅིག་ནི་སྒོ་བརྒྱབ་ནས་འགྲོ་སོང་། ད་བག་ཆགས་ག་རེ་བཞག་ཡོད་རེད། ཡ། ཨོ་བག་ཆགས་ག་རེ་བཞག་ཡོད་རེད་ད། དངོས་པོའི་གནས་ཚུལ་བདེན་པ་དྲང་པོ་དྲང་རྐྱང་ཞིག་ཨ་ནི་ཅིག་བདེན་པའི་ཐོག་ནས་སྐད་ཆ་ཞིག་བཤད་དང་། ཨོ་ད་དེ་འདྲ་སྤྱི་ཚོགས་ནང་ལ་ག་རེ་ཅིག་འདུག་ཨ་རི་ལ་འགྲོ་ནས་ག་རེ་བཤད་སོང་། ཡུ་རོབ་ལ་འགྲོ་ནས་ག་རེ་བཤད་སོང་། དང་པོ་དེ་ནས་ཡང་ཀ་ཏོ་སྒང་གསུམ་གྱི་དེ་ནས་ཡང་ཅིག་གི་སྐོར་ར་རྒྱག་ག་ཡོང་དུས་ཐེངས་མ་གཉིས་སླེབས་རེད། དེ་ནས་ཡང་ག་རེ་བཤད་སོང་། བོད་དེ་ཨ་ནི་ཅིག་གི་ག་རེ་ཟ་དེ་མངའ་རིས་དང་མདོ་སྟོད་སྨད་གཉིས་ལྷ་ས་ལ་འགྲོ་དུས་བོད་ལ་འགྲོ་གི་ཡིན་ཟེར་གྱི་ཡོད་རེད། ཁུངས་གཏུགས་མ་རེད། འདི་བ་ཡོང་མཁན་དེ་ཚོ་ལ་བོད་མི་དེ་ཚོ་ལ་ཅིག་གི་མི་མང་འཛོམས་བསྡད་ས་དེ་བ་བཀའ་བཀྱོན་བཏང་ས་ལ་བཀའ་བཀྱོན་བཏང་། རྫིག་རྫིག་བཏང་ས་ལ་རྫིག་རྫིག་བཏང་། ཁྱོད་ཚོ་ག་རེ་སྤྲང་པོ་ལྟོ་སློང་མཁན་འདྲ་བོ་འདུག་ཟེར་འདྲ་བོ་འདི་འདྲ་དང་ཁྱོད་ཚོ་གཅིག་རེད་ཤག་གཉིས་རེད་ཤག་ཟེར་དེ་འདྲའི་འདྲ་བོ་འདི་འདྲ་བཤད། ད་ག་རེ་མགོ་ལ་བསྡད་མཁན་མི་གཅིག་གི་སྐད་ཆ་བཤད་སྟངས་འདི་འདྲ་རེད་པས། ཨ་ནི་ད་ཉེ་ཆར་ཨ་རི་ལ་འགྲོ་དུས་ག་རེ་བཤད་སོང་། ཚང་མས་མཐོང་བསྡད་ཡོད་ར། ཨ་ནི། རྒྱ་གར་ལྷོ་ཕྱོགས་ཨ་ནི་གཅིག་གི་གཞིས་ཆགས་ཁག་ལ་སྐོར་ར་འགྲོ་སྐོར་སྐྱོད་འགྲོ་དུས་ག་རེ་བྱས་སོང་། ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་མཁན་དེ་དར་ནག་ཚོགས་པ་གི་ཚོགས་མི་དེ་ཚོས་ག་རེ་བྱས་སོང་ད། དགོན་པ་ལ་རྡོ་གཞུས། དགོན་པ་ལ་སྡིགས་ར་བཏང་། བླ་མ་སྐུ་ཞབས་དེ་ཚོ་བླ་མ་དེ་ཚོ་ལ་ཡ་ཅིག་ཁྲོམ་ལ་ཐུག་དུས་སྒང་ལ་རྫིག་རྫིག་བཏང་། མིག་ལོག་ལྟ། ཅིག་ཧ་ལམ་མ་སོང་ན་རྒྱ་མི་རེད་མདོག་མདོག་བྱས་ནས་བྱས་སོང་ཨ། དེ་སྤེན་པ་ཚེ་རིང་མི་གཅིག་དོན་དག་ལ་རེད་ད། ཨ་ནི་དགོན་པ་ཁག་དེ་བ་རྡོ་གཞུས། ཨོ། ང་རང་ཚོ་བོད་པའི་གི་ལོ་རྒྱུས་ནང་ལ་ཆུ་བཞི་སྒང་དྲུག་ཟེར་མཁན་དེ་ཆུ་བཞི་སྒང་དྲུག་གི་ཨ་ནི་ལས་ཁུངས་དེ་བ་རྡོ་གཞུས། དཔེ་རེད་བ། ད་ཁྱོད་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀོན་མཆོག་གསུམ་དེ་འདྲ་བར་དུ་བྱུང་མ་མྱོང་རྒྱུ་གི་ལས་ཀ་དེ་ཚོ་ཆ་ཚང་སྤེན་པ་ཚེ་རིང་གི་ཕྱོགས་གཏོགས་དེ་ཚོ་བྱས་རེད་ད། ད་ཁྱོད་དགུ་ཚིགས་ཕོ་ཉ་ཁྱོད་ཡ་རབས་བཟང་སྤྱོད་ཀྱི་ཁྱོད་ཚོ་ག་རེ་ལྟ་བ་མ་མཐུན་པ་ཡིན་ནས་ཅིག་གི་ཡ་རབས་བཟང་སྤྱོད་བྱས་ནས་སྐད་ཆ་བཤད་དགོས། སྐད་ཆ་བཤད་དགོས། དེ་འདྲ་བར་དུ་བོད་མིའི་སྒྲིག་འཛུགས་དང་སྤྱི་པ་ལ་བསམ་ནས་སྐད་ཆ་ལས་ཀ་བྱེད་ཀྱི་ཡོད་ཟེར་ག་བ་སྤྲོད་ཟེར་དེ་ཚོ། དཔེ་རེད་ད་ཁྱོད་ཚོ་དྲང་དེ་ཚོ་ད་འདོད་བཤད་ཕོད་པ། ཅིག་གི་འདྲ་ཆགས་པོ་ཅིག་ནས་འདི་ནི་མ་ཅིག་གི་ཨ་ནི་ཅིག་གི་སྤོབས་པ་ཐོབ་མདོག་སྒོ་ནས་བཤད་ཕོད་པ་ཁྱོད་ཚོ་དཔེ་རེད་ད། རྒྱ་མི་གུང་ཁྲན་ཏང་གི་ལས་ཀ་བྱས་ཆ་ཚང་ཅིག་ཁྱོད་ཚོས་བྱས་ནས་འགྲོ་བསྡད་རེད་ད། ད་འདོད་ཁྱོད་ཚོ་ཨ་ནི་འདི་ནས་ག་རེ་བཤད་ཀྱི་འདུག་ག་རེ་ཟ། ཨ་ནི་ག་རེ་ཟ། ད་ཧ་ལམ་མ་སོང་ན་ཅིག་གི་ཉམས་པ་སླར་གསོ་གི་མི་དེ་ཚོ་རྒྱ་མི་ཡིན་པ་ནང་བཞིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་རྙོག་དྲ་བསླང་མཁན་དེ་ཉམས་པ་སླར་གསོ་གི་མི་ཡིན་པ་ནང་བཞིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་དེ་འདྲ་ག་རེ་ཟ་དེ་འདྲ་དེ་བཀའ་ཤག་ནང་ལོགས་ལ་ཡ་ཅིག་གི་ཁྲིམས་རྩོད་པ་དེ་ཚོ་ཁྲིམས་རྩོད་པ་དེ་ཚོ་ལ་ཡ་ཅིག་གི་ས་འོག་དར་ཐག་འཐེན་ནས་ཡ་གི་ར་ལངས་ཆ་ལངས་བྱས་ནས་ཡ་གི་ཨ་ནི་ཅིག་གི་ཁྲིམས་ཁང་ནང་ལ་ཡ་བསྐྱར་དུ་ཡ་བཞག་མཁན་དེ་ཉམས་པ་སླར་གསོ་ཡིན་པ་ནང་བཞིན། སྐད་ཆ་ཁ་ཚུར་ལོག་ནས་བཤད་ཀྱི་འདུག་ཁ་ཚུར་སྐྱེ་ཡོང་གི་འདུག་ཁྱོད་ཚོ་དྲང་དེ་ཚོ་རེད་བ། ཨ་ནི། ཧམ་པ་རི་ཙམ་བཤད་ན་བདེན་པ་གཡའ་མཐོང་། ག་རེ་ཟ་དེ། འོ་འདི་བཤད་པ་ན་ལབ་པ་ན་ཤེས་རེད་བ། ཁྱོད་ཚོ་དྲང་འཁྱོག་བཤད་ལོག་བཤད་བྱས་ལ་ད་ཁྱོད་ཚོ་ཁྱོན་ནས་ཐེ་ཚོམ་ཁྱོན་ནས་མི་འདུག་ངོ་ཚ་ཁྱོན་ནས་མི་འདུག་ཨ་ནི་ཅི། བོད་གངས་ཅན་པའི་ཁ་བ་གངས་ཅན་པའི་བོད་པའི་གི་རིགས་རྒྱུད་འདྲ་ཅིག་རེད་པས་ཁྱོད་ཚོ། ཡ་རབས་བཟང་སྤྱོད་ཟེར་མཁན་དེ་ག་བ་འགྲོ་རེད། ནང་པ་སངས་རྒྱས་པའི་གི་རྗེས་འཇུག་ག་རེ་ཟེར་དེ། ག་རེ་རྗེས་འཇུག་འདྲ་ཅིག་ཡིན་པའི་སྐད་ཆ་རེད་བ་ནི། ག་འདྲས་རེད་ད་ཁྱོད་ཚོ་དྲང་དེ་ཚོ། ད་འདོད་འཁྱོག་བཤད་ལོག་བཤད་བྱས་ཁྱོད་ཚོ་ངོ་ཚ་མི་འདུག་ཨ། དཔེ་རེད་ད་ད་འདོད་ཁྱོད་ཚོ་སྤྱི་ཚོགས་ནང་ལོགས་ལ་མ། ད་ལྟ་བར་དུ་འདས་པའི་ལོ་བཅུ་གྲངས་ཅིག་རིང་ལ་ཆ་ཚང་འགྲོ་ཅིག་མི་གཅིག་གི་དོན་དག་ལ་སྤེན་པ་ཚེ་རིང་མི་གཅིག་གི་དོན་དག་ལ་ཁྱོད་ཚོ་གི་སྤྱི་ཚོགས་དཀྲུག་ས་ལ་དཀྲུག་གཏོར་ས་ལ་གཏོར། སྒོ་བརྒྱབ་ས་ལ་སྒོ་བརྒྱབ། མི་ལ་སྡིགས་ར་བསྐུལ་ས་ལ་སྡིགས་ར་བསྐུལ། རྡུང་ས་ལ་རྡུང་། རྡོ་གཞུ་ས་ལ་རྡོ་གཞུས། རེད་བ། ཨ་ནི་ད་སུད་སི་དེ་བ་བོད་པ་ནང་ཚོ་ལ་ཕྱི་རྒྱལ་ཁག་དེ་བ་སུད་སི་དེ་བ་བོད་པ་ནང་ཁུལ་ལ་ཤོག་གུ་རྫུན་མ་ཤ་བཟོས་ཤག་བོད་ནས་ཡོང་རྒྱུ་མ་རེད། རྒྱ་གར་ནས་ཡོང་རྒྱུ་རེད། ཤོག་གུ་རྫུན་མ་བཟོས་ནས་སླེབས་རེད་ཟེར་ནས་ཉེན་རྟོག་པ་ལ་རྩིས་སྤྲད་མཁན་ཁྱོད་ཚོ་རེད། མི་སྒེར་གཅིག་གི་དོན་དག་རེད་ད། འདི་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་རེད་པས། དཔེ་རེད་ད་ཁྱོད་ཚོ་ད་འདོད་འདི་ནི་མ་སྤྱི་ཚོགས་ནང་ལོགས་ལ་ཅིག་གི་སྤྱི་ཚོགས་དྲ་ལམ་ཁག་དེ་བ་འཁྱོག་བཤད་ལོག་བཤད་བྱེད། ཨ་ནི་ཅིག་མི་ལ་ཧམ་པ་བཤད་མ་ཉེས་ཁ་གཡོག་བྱེད། ཧ་ལས་པ་ཐབས་སྡུག་རེད་ད། ཧ་ལས་པ་ཐབས་སྡུག་རེད། རྒྱ་མི་གུང་ཁྲན་ཡིན་ནའི་ཕལ་ཆེར་རྒྱ་མི་གུང་ཁྲན་ཡག་དེ་ཚོ་ཕལ་ཆེར་འདི་འདྲ་བྱེད་ཀྱི་མ་རེད་ད། དམར་ཤོག་གི་ལྟ་བ་འཁྱེར་དེ་ཡིན་དེ་ཚོ་ཁྱོད་ཚོ་འདྲ་བོ་དེ་འདྲ་ཡིན་ནའི་ད་བྱེད་ཀྱི་ཡོད་རྒྱུ་རེད། གཞན་རྒྱ་ནག་ནང་ལ་རྒྱ་ནག་མི་མང་མང་ཆེ་བ་ཞིག་ཉམ་ཆུང་རེད་ཟེར་གྱི་འདུག་ནང་པ་སངས་རྒྱས་པའི་ཆོས་རྗེས་འཇུག་བྱེད་མཁན་རེད་ཟེར་གྱི་འདུག་ད་ ད་དམར་ཤོག་གི་ལྟ་བ་འཁྱེར་འགྲོ་མཁན་དེ་ཚོ་ཁྱོད་ཚོ་འདྲ་བོ་དེ་འདྲ་ཡིན་ས་རེད། དཔེ་རེད་ད། ད་ཁྱོད་ཚོ་འདི་ནས་མ་གཅིག་གི་ཡིན་ལོ་ཚུན་དུས་འདྲ་བོ་གཅིག་གི་ཆབ་སྲིད་ཀྱི་སྐོར་འདྲ་བོ་དེ་འདྲ་དང་། ཨ་ནི་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་གྱི་སྐོར་འདྲ་བོ་དེ་འདྲ་དང་། ཨ་ནི་གཅིག་བོད་མི་རིགས་དང་བསྟན་པ་ཆབ་སྲིད་སྐོར་དེ་ཚོ་བཤད་ན་ཁྱེད་རང་ཚོ་ངོ་ཚ་གི་མི་འདུག་དཀོན་མཆོག་ངོ་ཚ་ཡ་རེད་ད། ཆོ་རེད། མཚམས་བཞག་ན་ཡག་པོ་ཡོད་རེད་དེ་ཚོ། ངོ་ཚ་ཁྲེལ་མེད་ཀྱི་ལས་ཀ་རེད་ད། དགུ་ཚིགས་ཕོ་ཉ་ཧ་གོ་སོང་ཨ། འོ་དེ་འདྲས་ཞུ་ཡ་ཡིན་ད། གཞན་ཁྱོད་ཚོ་དྲང་དེ་ཚོ་གིས་ད་སྤྱི་ཚོགས་དཀྲུག་ཡ་མེད་ན་དཀྲུག་སོང་། བཟོ་ཡ་མེད་ན་ཆ་ཚང་བཟོས་སོང་། ད་ལྟའི་ཆ་ལ་ཅིག་ཨ་ནི་བོད་པ་ནང་ཁུལ་ལ་ཡ་ཅིག་སྟབས་མ་ལེགས་པ་ཅིག་ལ་ཤོག་ཁག་གཉིས་དཀྲུག་ཅིག་བཟོ་མཁན་དེ་ཁྱོད་ཚོ་རེད། གཏེར་དཔོན་རེད། རེད་བ། འོ་འཁྲུངས་སྐར་ནི་ཁྱོད་ཚོས་གཏོར་བཤིག་བཏང་སོང་། འོ། གྲོས་ཚོགས་ནང་ལོགས་ནས་ཁྱོད་ཚོས་སྐད་བརྒྱབ་སོང་། དོན་གཅོད་ལས་ཁུངས་ནང་ལོགས་ལ་ཁྱོད་ཚོས་སྐད་བརྒྱབ་སོང་། ད་དེ་ཚོ་སྐད་རྒྱག་པའི་མི་དེ་ཚོ་ད་དེ་འདྲ། བོད་མིའི་སྒྲིག་འཛུགས་ལ་བརྩི་དགོས་རེད། བཀའ་ཤག་ལ་ཁ་བཏང་རྒྱུ་ཡོད་མ་རེད་ཡིན་ཅིག་བཤད་འགྲོ་དུས་ད་དེ་དུས་ག་བ་འགྲོ་རེད་ད། སྐབས་དེ་དུས་ཁོ་རེ་ཁྱོད་ཚོ་ར་བཟི་རེད། སྨྱོ་རེད། ག་རེ་འདྲེ་ཞུགས་རེད། ཟ་འདྲེ་རེད་ད། ཟ་འདྲེ་རེད་ལ་ཡིན་ད། ཁྱོད་ཚོ་རང་དེ་ཚོ་ལོ་ཟ་འདྲེ། ཧ་གོ་སོང་། གཞན་ཞུ་ཡ་གང་ཡང་མེད། ཨ་ནི་ཚོགས་མི་གཞན་པ་ཚོ་ལ་ཨ་ནི་གཅིག་སྙན་སེང་པོ་བྱུང་ཡོད་ན་དགོངས་སེལ་ཞུ་ཡ་ཡིན་ད།